ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་ནས་ཚང་མ་ལ་གའོ་ད་ཅི་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་དེའི་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026་ལོའི་ད་ཕྱི་ཟླ་8་པའི་ཚེས་26་ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་གའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་དེ་ད་དེ་རིང་རང་དེ་རིང་དེ་ད་ཚེས་26་ཉིན་སོགས་ལ། ད་ག་ཟེར་དེ་ད་ང་ཚོ་བོད་ཀྱི་དེར་ད་ཅིག་ས་ཆ་ད་སྐྱིད་རོང་དང་ཨ་ནི་བལ་ཡུལ་གྱི་ས་ཆ་ད་རག་ས་བ་ལ་ད་དེ་གང་ད་ས་མཚམས་སུ་ན་ལ་ཡིན་ན་ཡང་ད་དེ་གང་ད་ས་ཆ་སུ་ནའོ་ལ་ཨ་ནི་ཆུ་ལོག་དེར་ད་ཅིག་དཀའ་ངལ་ཤུགས་ཆེ་བོ་ཞེ་བོ་ཞིག་བྱུང་ཡོད་བ། ཡང་མེད་ན་ཨ་ནི་ཆུ་ལོག་ཤུགས་ཆེ་བོ་ཞེ་བོ་ཞིག་ཐོན་ཡོད་དེ་འདྲ་གང་ད་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། ཨ་ནི་དེ་རིང་དེར་ད་ཅིག་ཆུ་ལོག་དང་བས་ཆུ་ལོག་ཆུང་ཆུང་དེར་ག་རེ་མི་འདུག་བས་དེ་ག་ལ་གང་འཚམ་བས་དེ་ཞེད་སྣང་སོགས་ག་ལ་གང་འཚམ་བས་དེ་ཤུགས་ཆེ་བོ་ཅིག་རེད་འདུག་བ། ད་དེ་དཔེར་ན། བལ་ཡུལ་ས་ཆ་དེ་འདྲ་རག་ས་བ་ལ་ཉེ་དེ་རིང་དེ་ཙམ་མ་ཡིན་པ་བས་དེ་ས་ཆ་ཁ་ཤས་ནང་ལ་བས་དེ་ཁང་པ་མང་པོ་ཆུ་གིས་ཁྱེར་ས་ཡོད་བ། ཨ་ནི་ཁང་པ་ཙམ་མ་ཡིན་པ་ཟམ་པ་རེད། དེ་ཙམ་མ་ཡིན་པ་ང་ཚོ་ག་ཟེར་དེ་ད་ལྟ་གློག་ཁང་དང་ད་དུམ་བུའི་གང་ད་ད་ཅིག་གང་ད་མང་པོ་ཞེ་པོ་ཅིག་བས་དེ་ཆུ་གིས་གང་ད་ད་ཅིག་ཁྱེར་ཚར་འདུག་ཨ་ནི་དེ་གི་མཉམ་དུ་ད་ད་ལྟ་བར་དུ་བས་དེ་མི་ཁོ་རང་ཕལ་ཆེར་18་བས་དེ་རྐྱེན་འདས་དུ་ཤོར་ཚར་འདུག་ཨ་ནི་དེ་གི་མཉམ་དུ་ད་ང་ཚོ་ཡུལ་སྐོར་སྤྲོ་འཆམ་པ་ད་དུམ་ཕལ་ཆེར་མི་400་ཙམ་བས་དེ་ད། ད་གར་སོང་ཆ་མེད་རུ་ད་ལྟའི་ཆར་ཚང་མ་མ་དེ་བརླག་ཚར་འདུག་དཔེར་ན་བྱས་ན་དེ་དང་ད་དཔེར་ན་ཡུལ་སྐོར་སྤྲོ་འཆམ་པ་སུ་ནང་ལ་མི་ཕལ་ཆེར་ཁ་ཟེར་དེ་105་ཅིག་ད་ལྟ་རྒྱ་གར་གྱི་དེར་ད་ཅིག་ཡུལ་སྐོར་སྤྲོ་འཆམ་པ་རེད་ཤག་ཨ་ནི་དེ་གི་མཉམ་དུ་93་ཙམ་ད་ཅིག་བལ་ཡུལ་ཁོ་རང་གི་མི། ཨ་ནི་དེ་གི་མཉམ་དུ་མི་གསུམ་ཙམ་ཨ་རི། ཨ་ནི་དེ་མཉམ་དུ་མི་12་ཙམ་ད་དབྱིན་ཇི། ཨ་ནི་དེ་ཙམ་མ་ཡིན་པ་ལྷོ་ཀོ་རི་ཡ་དེ་རེད་གང་ད་ད་མི་དེ་འདྲ་ད་གང་ད། བརླག་ཚར་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་དང་པོ་དེ་ལ་གང་ལྟར་བལ་ཡུལ་ནང་ལ་དེ་འདྲའི་གང་ལྟར་བས་དཀའ་ངལ་ཤུགས་ཆེ་བོ་ཞེ་བོ་ཅིག་གང་ལྟར་འཕྲད་ཤག་ཨ་ནི་དེ་མཉམ་དུ་བལ་ཡུལ་ཙམ་མ་ཡིན་པ་ད་ང་ཚོ་བོད་ཀྱི་ས་ཆ་ད་ལྟ་སྐྱིད་རོང་ནང་ལ་གང་ལྟར་ད་དེ་དཀའ་ངལ་ཤུགས་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་སྤྲད་འདུག་ད་དེ་ཡང་དང་པོ་དེ་ལ་ཆུ་འཐེན་ཡ་ཅིག་ཨ་ནི་དེ་ཙམ་མ་ཡིན་པ་ཆུ་དེ་ལ་བརྟེན་བྱས་པས་ཡང་ས་དེར་ཉོར་བྱས་ནས་ད་ང་ཚོ་སྐྱིད་རོང་སུ་ལ་ད་རྒྱ་མི་གིས་དེར་ཅིག་རྒྱབ་ཏུ་ད་ང་ཚོ་ཕར་ཚུར་ཁ་ཅ་ལག་དབོར་ས་གི་ད་ང་ཚོ་པོར་ཊི་ལབ་དགོས་རེད་ཁ་ད་ཅིག་ལྟེ་གནས་དེར་རྒྱབ་ཏུ་ད་དེ་ཚོའང་མང་པོ་ཞེ་བོ་ཞིག་ད་ཆུ་དང་ཁ་ད་ས་གི་ནུབ་འགྲོ་ཡ་དེ་འདྲའི་གང་ལྟར་བས་དཀའ་ངལ་དེར་གང་ལྟར་ཅིག་བྱུང་འདུག་ཨ་ནི་དེ་གི་མཉམ་དུ་ད་ང་ཚོ་ཁ་ཟེར་ད་དེ་བོད་ཀྱི་ས་ད་སྐྱིད་རོང་སུ་ནང་ལ་ད་ང་ཚོ་ཆུ་དང་དེ་ཚོ་ད་ས་ཉོར་ཡ་དེ་འདྲའི་ཞེད་སྣང་སོགས་ཤིག་ཐོན་མ་ཐོན་ད་ལྟ་བས་དེ་མི་ལ་ཤི་རྨས་ག་ཚོད་བྱུང་དང་བས་དེ་ཁ་ད་ཕ་གི་ནང་ལ་དཔེར་ན་ཁང་པ་ག་ཚོད་ཆུ་གིས་ཁྱེར་ཡོད་མེད་ཡིན་ན་རེམ་ག་ད་སྤྱིར་བཏང་ག་ད་དཀའ་ངལ་ག་ཚོད་འཕྲད་མེད་ད་ལྟའི་ཆར་གསལ་བོ་དེར་གས་མི་འདུག་ད་དེ་ཡང་སྤྱིར་བཏང་ད་རྒྱ་ནག་གཞུང་གི་གསར་ཁང་སུ་ནང་ལ་གནས་ཚུལ་དེ་ལྟ་ན་བས་དེ། བོད་ནང་ལ་ག་ད་དཀའ་ངལ་ཤུགས་ཆེ་བོ་དེ་སྤྲད་ཡོད་དེ་འདྲའི་ཁོ་ཚོས་ཅིག་ཁོ་སྤྱིར་བཏང་ཅིག་ལབ་མ་ཐུབ་པ་དེ་ད་དཀའ་ངལ་ཚོ་ག་རེ་ག་རེ་འཕྲད་མེད་ད་གསལ་བོ་ཟེར་གས་ལབ་མི་འདུག་ད་ཡིན་ན་གང་ལྟར་ག་རེ་ཡིན་མ་གང་ལྟར་བོད་ནང་ལ་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཕྲད་ད་དེ་ཤུགས་ཆེ་བོ་འཕྲད་པ་ལ་བརྟེན་བྱས་ད་རྒྱ་ནག་ངོས་ནས་ག་ད་ཅིག་མྱུར་སྐྱོབ་བྱེད་མཁན་དེར་བཏང་གི་ཡོད་དེར་གནས་སྟངས་ཅིག་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་རྒྱ་ནག་གཞུང་གི་གསར་ཁང་ཚོ་ལ་བས་དེ་ཞི་ཅིན་ཕིང་ཁོ་རང་འཐེན་བྱས་བས་དེ་གང་མགྱོགས་མྱུར་སྐྱོབ་བྱེད་ཀྱི་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་མི་མང་པོ་ཞིག་ད་ལྟའི་ཆར་ད་བརླག་ཡས་དང་དེ་ག་ལ་ད་ཅིག་ཡ་རོ་ད་འོ་དེ་རིགས་དུ་ལམ་སང་བས་དེ་སྐྱབས་ཀྱི་ཡོད་དེ་འདྲ་ཡང་ཁོ་ཡི་ག་ལ་ད་ཅིག་བཀའ་སོགས་ལ་བཏང་ཡོད་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་ད་དེ་གི་མཉམ་དུ་ད་གང་ཅིག་བཏང་ལྟ་བ་ན་ད་ཁོ་ད་གནས་ཚུལ་དེ་དེ་དང་ཡང་ཁྱད་པར་ཟེར་མེད་ཁྱད་ཧ་མ་སོང་དེ་ཡིན་ན་གང་ལྟར་དེ་གང་ལྟར་དཀའ་ངལ་ཤུགས་ཆེ་བ་དེ་བལ་ཡུལ་ལ་བྱུང་ཡོད་དེ་གནས་སྟངས་རེད་ཤག་དཔེར་ན་བལ་ཡུལ་ན་ལ་དེ་ད་གནས་ཚུལ་ཁ་ཤས་ལ་ནི་དཔེ་དེ་གྲོང་གསེབ་ཁོ་རང་དཔེ་ཚང་མ་ཆུ་ཡིས་ཁྱེར་ཡོད་དེ་འདྲའི་གང་ལྟར་ད་གནས་ཚུལ་དེ་འདྲ་ཅིག་དེང་དུས་བལྟས་ན་དེ་གི་གནས་ཚུལ་དེ་ཡང་ག་ཚད་བདེན་པ་མིན་དེ་ད་གསལ་བོ་ཞིག་གང་ཡང་མི་འདུག་ད་དེ་ག་རེ་ཟེར་ན་ད་ལྟའི་ཆ་ལ་ཁོ་གནས་ཚུལ་དེ་ད་ཡོང་དང་ཡོང་བཞིན་པ་སོང་ཙང་ད་གསར་ཁང་འདྲ་མ་དང་གནས་ཚུལ་འདྲ་མ་ར་མང་པོ་ཞེ་པོ་ཞིག་སླེབས་འདུག་འོ་དེ་འདྲ་སོང་ཙང་ད་ལྟའི་ད་དཀའ་ངལ་ཤུགས་ཆེ་བ་དེ་བལ་ཡུལ་ལ་སྤྲད་ཡོད་བཟོ་འདྲ་བོ་ཅིག་རེད་ཤག་ད་ཡིན་ན་དེ་རིང་ང་ཚོ་བོད་ནང་ལ་ཁོ་དཀའ་ངལ་ག་ཚད་སྤྲད་མིན་དེ་ད་ང་ཚོ་ད་རྗེས་ལ་གནས་ཚུལ་ག་རེ་ཡོང་མིན་ལ་གཞིགས་བྱས་ང་ཚོ་ལྟ་ཡ་འདྲ་བོ་ཅིག་དེ་དང་དེ་གི་མཉམ་དུ་ད་དེ་རིང་དེ་ད་དེ་འདྲའི་ག་ད་ཅིག་ཆུ་ལོག་ཤུགས་ཆེ་བོ་དེ་གི་ད་ང་ཚོ་རྒྱུ་རྐྱེན་འདྲ་བོ་དེ་ག་རེ་འདུག་ལབ་ན། ད་དེ་དེ་རིང་ཞོགས་པ་ད་དེ་རིང་ད་བལ་ཡུལ་གྱི་དེ་རེད་ད་ཕྱི་སྲིད་བཀའ་བློན་དེ་ལབ་ཡ་བྱས་ན་ད་དེ་ག་ཟེར་དེ་ད་ཆུ་ལོག་དེ་མ་བརྒྱབ་སྔོན་ལ་ག་ད་ཅིག་ས་ཡོམ་གྱི་ག་ད་བརྒྱབ་ཤག་ད་དེ་ས་ཡོམ་བརྒྱབ་ཤག་ང་ཚོ་བོད་དང་ད་ག་ད་ཁོ་ཚོ་ས་མཚམས་ཡིན་ཟེར་ད་ག་ད་ས་ཡོམ་བརྒྱབ་ད་དེ་གི་ས་ཡོམ་བརྒྱབ་པའི་དེ་གི་ད་ང་ཚོ་ཤུགས་རྐྱེན་ལ་བརྟེན་བྱས་ནི་དེ་རིང་ག་ད་ཆུ་ལོག་དེ་གང་ད་ཐོན་ཤག་ཡང་ཁ་ཤས་ལབ་ཡ་བྱས་ན་ཡང་ད་ང་ཚོ་རི་སྒང་ལ་དེ་རེད་གངས་ཚོ་བཞུར་བའི་དང་དེ་འདྲའི་ག་ད་གནས་སྟངས་ལ་གཞིགས་བྱས་ནི་ཆུ་ཧོབ་དེ་ཐོན་དེ་འདྲ་རེད་ལབ་ཀྱི་འདུག་དེ་ཡིན་ན་ད་གང་ད་ད་ལྟའི་ཆ་ལ་རྒྱུ་རྐྱེན་དང་ཞེ་དྲག་ཅིག་ད་ལམ་སང་གསལ་བོ་དེ་རེད་གལ་ཅིག་མི་འདུག་ཨ་ནི་དེ་གི་མཉམ་དུ་ད་ཕལ་ཆེར་ཆུ་དེ་ཉིད་དེ་ད་ང་ཚོ་བོད་ཀྱི་ས་ཆ་སྐྱིད་རོང་དང་ད་དེ་ག་རེ་ཟེར་དེ་བལ་ཡུལ་ས་ཆ་ད་ད་དེ་ར་ས་བ་ལ་ཉེ་དེ་གཉིས་བར་ལ་ད་བོ་ལི་ཀ་ཤི་རི་ཝར་འདྲ་བོ་ཞིག་འདུག་ད་ཆུ་ཞིག་འདུག་ད་དེ་འདྲའི་ཆུ་བོ་ལི་ཀ་ཤི་རྒྱུག་ཆུ་འདྲ་བོ་ཡིན་ས་དེ་ཆུ་དེ་ནི་ག་ད་ཐོན་ཡོད་པའི་དེ་འདྲའི་གནས་སྟངས་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆ་ལ་ད་བལ་ཡུལ་ངོས་ནས་ད་བལ་དེ་ཁ་ལོ་ད་ཅིག་ མྱུར་སྐྱོབ་བྱེད་མཁན་གྱི་དེ་རེད། གང་ལྟར་གནམ་གྲུ་རྦད་དེ་ཕལ་ཆེར་15་ཙམ་བཏང་ཚར་ཡོད། དེ་ཙམ་མ་ཡིན་པར་ད་གང་ལྟར་བལ་ཡུལ་གྱི་ད་དམག་མི་དང་ཉེན་རྟོག་པ་ཚང་མ་གང་ལྟར་རྦད་དེ་མཉམ་རུབ་ཀྱི་ཐོག་ད་ལྟའི་ཆར་ད་མྱུར་སྐྱོབ་ཀྱི་ལས་ཀ་ཞེ་པོ་ཅིག་བྱེད་ཀྱི་ཡོད། དེ་འདྲའི་གནས་སྟངས་ཅིག་རེད་ཤག་འོ་ལགས་སོ། ད་དེ་འདི་ད་ང་ཚོ་ག་ཟེར་དེ་དེ་ད་བལ་ཡུལ་དང་ད་ང་ཚོ་བོད་ཀྱི་ས་མཚམས་ནང་ལ་དེ་རེད། ད་ཅིག་ཆུ་ལོག་བྱུང་ཡ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་ད་ལྟ་རྗེས་ལ་གནས་ཚུལ་ཡང་ཡོང་རིམ་ལ་གཞིགས་པའི་ཡང་ངས་སྐོར་ནས་བརྙན་ཐུང་བཟོས་ཐབས་བྱས་ནས་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་ང་ཚོ་ཡང་ད་ལྟ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།